ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2025་ཟླ་བ་7པའི་ཕྱི་ཚེས་6ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བསྟན་བདག་བླ་ཆེན་རྣམ་པ་དང་། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། རྒྱལ་ཁབ་ཕྱི་ནང་ཀུན་ནས་ཕེབས་པའི་སྐུ་མགྲོན་རྣམ་པ་དབུ་བཞུགས་ཀྱི་ཐོག་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་90བཞེས་པའི་སྐུའི་འཁྲུངས་སྐར་དེ་གཟབ་རྒྱས་ཀྱི་ངང་ནས་སྲུང་བརྩི་ཞུས་སོང་། དེ་རིང་འཁྲུངས་སྐར་ཉིན་མོ་འདིའི་ཐོག་ལ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་བསམ་བློའི་འདུ་ཤེས་ཀྱི་ཐོག་ནས་གཞན་ཕན་གྱི་བསམ་བློ་སྐྱེ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་སྐོར་སོགས་ཀྱི་བཀའ་སློབ་བཟང་པོ་སྩལ་སོང་། དེ་རིང་དེ་ང་ལོ་90སླེབས་པའི་ཨ་ནི་ད་འཁྲུངས་སྐར་གྱི་མཛད་སྒོ་དེའི་ཐོག་ལ་ཁྱེད་རང་ཚོ་དེ་མི་མང་པོ་ཅིག་འཛོམས་བྱས་བསྡད་ཡོད་རེད། དེ་ཁྲལ་བྱས་ནས་སླེབས་པ་མ་རེད། སེམས་ཀྱི་གཏིང་ནས་ཞེན་ཁོག་དང་དགའ་ཚོར་བྱས་ནས་ཡོང་བ་རེད། དེ་འདྲ་ཡིན་དུས་ང་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་འདི་གི་དེ་ཇི་ཙམ་གྱི་ང་ལ་ཡང་བརྩེ་བ་ཡོད་པ་དེའི་ཚོད་ཀྱིས་ཁྱེད་རང་ཚོའི་ངོས་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་90བཞེས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དང་བསྟུན། རྒྱ་གར་གྱི་སྲིད་འཛིན་མོ་དིས་གཙོ་བོར་གྱུར་བའི་འཛམ་གླིང་ས་ཕྱོགས་གང་ས་ནས་མགོན་པོ་གང་ཉིད་ལ་འཚམས་འདྲི་ཞུས་དང་ཞུ་མུས་ཡིན་པ་ནང་བཞིན། དེ་རིང་འདི་ག་གསར་ཁང་གིས་བཞུགས་སྒར་དུ་ཆེད་དུ་གཞུང་འབྲེལ་གྱི་མཛད་སྒོར་བཅར་མཁན་གྱི་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། ༸གོང་ས་མཆོག་གི་འཁྲུངས་སྐར་གཞུང་འབྲེལ་སྟེང་ནས་མཛད་སྒོ་གནང་བ་དེ་ཧ་ཅང་གི་དགའ་ཚོར་ཆེན་པོ་སྐྱེས་སོང་། དམིགས་བསལ་དུ་ག་རེ་བྱས་ན་ཁ་སང་ཁོང་གི་ཨ་ནི་དགུང་ལོ་130ལ་བཞུགས་ཀྱི་དེ་འདྲ་གསུངས་སོང་ཨ། དེ་ནས་འདི་ང་ཚོ་སེམས་ནང་ལ་ད་དེང་སང་འཛམ་བུ་གླིང་གི་ཆབ་སྲིད་ཡིན་ན་རེད། དཔལ་འབྱོར་ག་རེ་ཡིན་ན་འགྱུར་བ་མང་པོ་འགྲོ་གི་རེད། ང་ཚོ་བོད་ཀྱི་གནས་སྟངས་དེ་ཡང་འགྱུར་བ་འགྲོ་ནས་མ་འོངས་པ་ན་དེ་རིང་འདི་ལ་ཚོགས་པ་ལས་གྲྭ་རྒྱས་པ་ཟིག་བོད་ནང་ན་ཚོགས་ཐུབ་ན་བསམ་བསམ་ད་ནང་ནས་བཟུང་སྟེ་ཚོར་བ་འགྲོ་ཟིག་པ་ར། བོད་ནང་ཡིན་ན་ག་འདྲ་སྐྱིད་པོ་འདུག་ཨ་བསམ་ནས་དེ་འདྲའི་ཚོར་བ་ཐེབས་པ་ཅིག་འདུག་ཡིན་པ་ཡིན་ན་ཡང་དེ་རིང་འདི་ལ་ཨ་ནི་འཛམ་གླིང་དབུ་ཁྲིད་རྣམ་པ་རེད། ཨ་ནི་མི་སྣ་སྐད་གྲགས་རྣམ་པ་དེ་འདྲ་མང་པོ་ཅིག་ཕེབས་ཡོད་དེ། ཧ་ཅང་གི་ཚོར་སྣང་སྐྱིད་པོ་དང་ཨ་ནི་སེམས་ནང་ནས་དགའ་ཚོར་ཆེན་པོ་ཧ་ཅང་སྐྱེས་སོང་། དམིགས་བསལ་དུ་ཁོང་གི་ཞལ་མཇལ་དེ་ཞལ་ངོ་དེ་ཚོ་ཧ་ཅང་ཡག་པོ་འདུག་ཨ། འཛུམ་མདངས་དེ་ཚོ། ཨོ་དེ་ནས་འདི་ཧ་ཅང་དགའ་བོ་བྱུང་སོང་། ཚོར་སྣང་དཔེ་སྐྱིད་པོ་བྱུང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བདེ་སྐྱིད་སྒྲོལ་མ་ཚང་ཟེར་གྱི་ཡོད། ཨ་ནི་ང་ཤི་ཀ་གོ་ཨ་རི་ནས་ཡོང་བ་ཡིན། ཨ་ནི་དེ་རིང་སྐུ་མདུན་མཇལ་ཁ་རག་པ་དང་དེ་ཚོ་བྱས་ནས་ང་དཔེ་དགའ་བོ་བྱུང་། ཨ་ནི་ང་སྐུ་མདུན་ཁོང་ལོ་90འཁོར་བའི་འཁྲུངས་སྐར་ལ་དེ་རྡ་རམ་ས་ལ་ལ་དེ་ཡོང་ཡ་གོ་སྐབས་དེ་རག་པ་ང་བསོད་བདེ་ཆེན་པོ་དཔེ་ཕིལ་ལས་དེ་ཧོ། གཞུག་མ་སྐུ་མདུན་ཁོང་དགུང་ལོ་113ཕེབས་དུས་སྒང་ལ་ནི་ལྷ་ས་ལ་མཇལ་བའི་སྨོན་ལམ་ཡོད། ད་དེ་རིང་འདྲ་བོ་ཡིན་ན་ད་ང་རང་ཚོ་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་དགུང་གྲངས་90ཕེབས་པའི་གི་ད་བཀྲ་ཤིས་དགའ་སྟོན་གྱི་ཉིན་མོ་དེ་ཡིན་དུས་ཙམ་པ། ད་ང་ཚོ་དེ་བཙན་བྱོལ་དུ་གྱར་བའི་གི་སྤུན་ཟླ་ཙམ་མ་ཡིན་པ་གཞིས་བཞུགས་སྤུན་ཟླ་ཡོངས་ཀྱི་ཅིག་ག་ལབ་དགོས་རེད། ད་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་ཨ་ནི་༸སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་བསུ་ཡས་ཀྱི་ཉིན་མོ་དེ་ཆགས་དུས་ཙམ་པ། ཧ་ཅང་གི་ད་ཅིག་དུས་ཚོད་ཁྱད་པར་ཅན་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི། དེ་འདྲ་སོང་ཙང་དེ་རིང་དེ་ལ་ཡ་ཕེབས་མཁན་ཅིག་བོད་པ་ཙམ་མ་ཡིན་པ་ཅིག་ནང་པ་སངས་རྒྱས་པའི་དད་ལྡན་པ་དང་དེ་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་མང་པོ་ཅིག་ཕེབས་ཤག་དེ་འདྲ་སོང་ཙང་ཞེ་པོ་ཅིག་དགའ་པོ་བྱུང་། དེ་འདྲ་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞེས་ནས་བོད་མིའི་སྒྲིག་འཛུགས་ལ་ཡ་ཞུ་ཡས་དང་། དེ་ནང་བཞིན་བོད་མི་ཚོའི་ངོས་ནས་༸སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དགོངས་འདི་ཅིག་ཡིན་གཅིག་མིན་གཅིག་ཅིག་ཐུགས་ལ་འཇགས་ནས་ཨ་ནི་༸སྐྱབས་མགོན་རིན་པོ་ཆེ་ལོ་གསར་པ་འདིའི་ནང་ལོགས་ལ་ད་ལོ་གསར་པ་ཟེར་ནས་༸སྐྱབས་མགོན་རིན་པོ་ཆེ་གི་ད་ལོའི་གི་ང་རང་ཚོའི་བྱམས་བརྩེ་གི་ལོ་འདིའི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་ལག་བསྟར་གནང་ཡ་གི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཟེར་ཡ་གི། དེ་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཆར་ལྟར་བ་ཡིན་ན། ཟླ་བ་འདིའི་ཕྱི་ཚེས་12ཉིན་རིང་མིན་ལ་དྭགས་ཀྱི་རྒྱལ་ས་གླེ་དང་དེ་ནས་ཟངས་དཀར་ཁུལ་ལ་ཡང་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བློ་བཟང་བསྟན་འཕེལ་གཉིས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྤེལ་གྱི་ཡོད།